བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་འདི་ད་རིང་ད་དབུ་བརྙེས་བྱས་ལོ་13་ཏག་ཏག་འཁོར་གྱི་ཡོད་རེད། བྱས་ཙང་ཉིན་མོ་འདི་དང་འབྲེལ་བྱས་སློབ་གྲྭའི་སློབ་སྤྱི་བསྟན་འཛིན་ཆོས་སྒྲོན་ལགས་སུ་བཅར་འདྲི་ཞུ་གི་ཡིན། གཙོ་བོ་ད་སློབ་གྲྭ་འདི་ད་ལྟ་གནས་ཚད་ག་པར་སླེབས་ཡོད་མེད་དང་། ཨ་ནི་ད་རིང་དུས་དྲན་འདི་སྲུང་བརྩི་ཞུ་ཕྱོགས་ཐད་ལ་ཡང་བཅར་འདྲི་ཞུ་གི་ཡིན། ཐོག་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་དང་འབྲེལ་བྱས་ད་ད་རིང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་སློབ་གྲྭ་འདི་དབུ་བརྙེས་བྱས་ལོ་13་འཁོར་བའི་གི་ཨ་ནི་དུས་དྲན་སྲུང་བརྩི་ཞུ་ཕྱོགས་ཐད་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ད་ང་ཚོ་སྤྱིར་བཏང་སློབ་གྲྭའི་གི་ད་ཕྱི་ཟླ་10་པའི་ཚེས་10་ལ་ད་སློབ་གྲྭའི་གི་ལོ་འདི་དབུ་བརྙེས་པའི་ཉིན་མོ་དེ་ཆགས་བསྡད་ཡོད་རེད། ད་ད་ལན་ང་ཚོ་གི་ད་2005་ནས་འགོ་བཙུགས་ད་ལན་ལོ་13་ཧྲིལ་པོ་འཁོར་བསྡད་ཡོད་འདུག་ཨ་ནི་2018་ལོ་འདི་ད་ང་ཚོ་བཀའ་ཤག་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་གཞིར་བཟུང་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལོ་འདི་སྲུང་བརྩི་ཞུ་དགོས་དུས། ང་ཚོའི་གི་ད་ལན་ང་ཚོའི་དབུ་བརྙེས་པའི་གི་མཛད་སྒོ་འདི་ག་ལ་རིག་གཞུང་འཁྲབ་སྟོན་འདི་ཨ་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཡི་མཚོན་དོན་དུ་ཁོང་ཚོ་ལ་བཀའ་དྲིན་རྗེས་དྲན་མཚོན་ཡའི་ཆེད་དུ་འདུག་སེ་བྱས་ནས་ཞུ་བ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་ཚོའི་གི་ད་སྐུ་མགྲོན་དམིགས་བསལ་གྱི་ད་སྐུ་མགྲོན་ནང་ལོགས་ང་རང་ཚོ་རྒྱ་གར་ལས་བྱེད། ད་ག་ནང་བཞིན་སློབ་གྲྭ་དང་ཐད་ཀར་འབྲེལ་བ་ཡོད་མཁན་གྱི་ཚོང་ཁང་གི་བདག་པོ་དང་། ད་ག་ནང་བཞིན་དངུལ་ཁང་འགན་འཛིན་རེད། རྩིས་ཞིབ་པ་རེད། པར་དེ་ནས་དཔེ་དེབ་དང་དེ་འདྲའི་བཙོང་ས་གི་ཚོང་ཁང་དང་། ད་ག་ནང་བཞིན་གྱི་པར་སྐྲུན་བྱེད་ས་གི་འདི་འདྲའི་མི་མང་པོ་ཞིག་རྒྱ་གར་སྐད་བཏང་བྱས་ང་ཚོའི་གི་ད་དེའི་སྤུ་གུ་ནང་ལོགས་ལ་ད་ག་རང་བྱས། ད་སྤུ་གུ་དང་དགེ་རྒན་ལས་བྱེད་ཚང་མ་ནང་ལ་སྤྱིར་བཏང་མང་ཆེ་གི་ང་ཚོ་མཛད་སྒོ་ཁག་ལ་མཐོང་དུས་དེ་རྒྱ་གར་དཔོན་རིགས་ཁག་དེ་འདྲ་མཐོང་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་ཡ་འདི་ཧ་གོ་ཡ་ཆེད་དུ་དམངས་དེ་དཔེ་གལ་ཆེན་པོ་ཡིན་པ་ཞིག་མི་མང་དེ་གང་ཚོ་གལ་ཆེན་པོ་ཡིན་པ་འདི་གི་གོ་བ་ཅིག་ཡག་པོ་འགྲོ་ཐུབ་ཀྱི་རེད་བསམ་བྱས། ཁོང་ཚོ་ལ་ང་ཚོ་གི་ཆེ་མཐོང་སྤྲད་བྱས་ཁྱོད་ཚོས་ང་ཚོ་དཔེ་ད་གལ་ཆེན་པོ་ཡིན། རྩ་ཆེན་པོ་ཡིན། ང་ཚོ་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡའི་ཆེད་དུ་གང་ཚོ་ད་རེས་འདི་འདྲ་བྱས་ནས་སྐད་བཏང་། རྒྱ་གར་ལས་བྱེད་དེ་ཚོ་ང་ཚོ་ད་རེས་གུང་སེང་བཏང་། ཁོང་ཚོ་སྐུ་མགྲོན་ནང་བཞིན་བཞག་བྱས་ལྷོད་ལྷོད་བྱས་ད་རེས་ལས་ཀ་མེད་པའི་ཐོག་ནས་ཚང་མ་ལ་ད་ང་ཚོ་བཀའ་དྲིན་རྗེས་དྲན་རང་མཚོན་ཡའི་ཆེད་དུ་འདུག་སེ་ཅིག་མཛད་སྒོ་དེ་ང་ཚོ་གྲ་སྒྲིག་འདུག་སེ་བྱས་ཡིན་ལགས་ཞུ་ཡིན། བྱས་ཙང་ད་སློབ་ཕྲུག་ངོས་ནས་ཡང་ད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡས་དེ་ཨ་ནི་ཁོང་ཚོའི་གི་ད་ཅིག་དུས་དྲན་འདི་ཨ་ནི་དགོས་པ་དམིགས་ཡུལ་དང་འདིའི་སྐོར་ལ་ཡང་སློབ་ཕྲུག་ཚོའི་ཁྲོད་ལ་ཡང་མཁྱེན་རྟོགས་དང་དེ་འདྲ་ག་འདྲ་ཡོད་ན། སྤྱིར་བཏང་ད་ང་ཚོས་ཀྱི་དུས་རྒྱུན་དུ་ད་ང་ཚོ་ག་རེ་སློབ་ཁྲིད་བྱེད་པའི་སྐབས་ལ་རེད། ཨ་ནི་ད་ག་ནང་བཞིན་ད་གོང་ས་མཆོག་ཡང་ནས་ཡང་གསུངས་སྡོད་ཀྱི་ཡོད་རེད། རྒྱ་གར་འདི་ང་ཚོ་གི་དགེ་རྒན་བྱས། ང་ཚོ་རྒྱ་གར་གྱི་སློབ་མ་ནང་བཞིན་བྱས། འདི་ཡང་ནས་ཡང་གསུངས་སྡོད་ཀྱི་ཡོད་དུས་ཁོང་ཚོས་ཧ་མ་གོ་བ་ཅིག་མ་རེད། ད་ག་ནང་བཞིན་དགེ་རྒན་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་ང་ཚོ་རང་བཙན་མེད་པའི་གི་མི་ཅིག་རྒྱ་གར་ལུང་པ་ལ་བསྡད་བྱས་ང་ཚོ་གི་ཐོབ་ཐང་དང་ལས་ཀ་བྱེད་སྟངས་དང་ང་ཚོ་མང་པོ་ཅིག་ལ་ང་ཚོ་ལ་རང་དབང་ཡོད་བསྡད་པ་ཅིག་དཔེ་གསལ་པོ་རེད། འདིའི་གི་ཁྲོད་ནས་ཁོང་ཚོ་ལ་ཡང་ནས་ཡང་དུ་ད་རྒྱ་གར་གཞུང་དང་མི་མང་དེ་དཔེ་བཀའ་དྲིན་ཆེན་པོ་ཡིན་པ་ཞིག་ནམ་རྒྱུན་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ད་རིང་ང་ཚོ་གི་མཛད་སྒོ་འདིའི་སྐབས་ལ་ང་ཚོ་རྒྱ་གར་གཞུང་ལ་ཐུགས་རྗེ་ཆེ། རྒྱ་གར་སྐུ་མགྲོན་འདི་འདི་འདི་ཡིན་ལབ་ཡ་དེ་ཐད་ཀར་སྤུ་གུ་ལ་ང་ཚོས་གསལ་བསྒྲགས་གལ་ཆེ་ཡོད་མ་རེད་དེ། དགེ་རྒན་ལས་བྱེད་ཚང་མ་ཧ་གོ་གི་ཡོད་རེད། ཡིན་ནའི་སྤུ་གུ་ཚང་མ་ད་གཞས་སྦྱང་དུས་དང་ཚང་མ་འདི་སྐབས་ལ་ག་འདྲས་ཅིག་ཡིན་པ་ཁོང་ཚོ་ཧ་གོ་གི་ཡོད་དུས། ཨ་ནི་ཁ་ནས་ལབ་བྱས་ཨམ་ཅོག་ཉན་ལས་ལྷག་མཐོང་བསྡད་དེ་གལ་ཆེ་ཡོད་དུས་ཁོང་ཚོ་ད་རེས་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་མཐོང་བྱས་ག་འདྲས་རེད་ཤག་དམངས་དེ་གལ་ཆེན་པོ་ཡིན་པ། རྒྱ་གར་ལས་བྱེད་དེ་ཚོ་རྐུབ་བཀྱག་སྒང་ལ་བསྡད་བྱས་ལྟད་མོ་ལྟ་བསྡད་དུས་ཁོང་ཚོ་གི་སློབ་གྲྭའི་གི་ལས་བྱེད་གལ་ཆེ་མཁན་ཡན་ཆད་ནས་རྐུབ་བཀྱག་སྒང་ལ་བཞག་ནས་ང་ཚོ་སྐུ་མགྲོན་གྱི་ཚུལ་དུ་འདི་བྱེད་དུས་སྤུ་གུ་གི་མཐོང་རྒྱ་དེ་ནས་སློབ་ཚན་ལེན་བྱས་མ་འོངས་པ་ལ་ལས་རིགས་རེད། ཡིན་གཅིག་མིན་གཅིག་དཔོན་པོ་གཅིག་པུ་ལ་མཐོ་བོ་ལ་བརྩི་བཀུར་ཞུ་ཡས་དང་དམངས་ལ་ཡོད་རྒྱུ་ལ་ཡང་མཐོང་ཆུང་བཏང་ཡས་མེད་པ་གི་དེ་འདྲའི་གི་བརྡ་ལན་ཅིག་དཔེ་གསལ་པོ་འགྲོ་སྤུ་གུ་གི་ཧ་གོ་གི་རེད་བསམ་བྱས་ང་ཚོ་འདུག་སེ་འགྲོ་ཅིག་ཡིན། ལགས་སོ། ད་ད་རིང་ད་ཅིག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དེ་བཙུགས་བྱས་ལོ་13་ཏག་ཏག་ཕྱིན་ཡོད་རེད། བྱས་ཙང་ད་གཅིག་བྱས་ན་ད་དུས་ཚོད་ལོ་13་ལ་དུ་དུས་ཡུན་རིང་པོ་ཞིག་མ་རེད། ཡང་གཅིག་བྱས་ན་ཡང་དེ་དུས་ཚོད་རིང་པོ་འདྲ་བོ་ཅིག་མཐོང་སྲིད་རེད། བྱས་ཙང་ད་དུས་ཚོད་འདིའི་རིང་ག་ལ་ཡ་སློབ་གྲྭ་འདི་ད་ལྟའི་གནས་ཚད་ག་འདྲ་འདྲ་ཆགས་ཡོད་ན། ད་སྤྱིར་བཏང་ང་ཚོ་2005་ནས་སློབ་གྲྭ་འདི་འགོ་བཙུགས་བྱས། ཨ་ནི་སྤུ་གུ་སློབ་ཐོན་དང་པོ་དེ་2014་ལ་སྤུ་གུ་འཛིན་གྲྭ་10་པ་ཐོན་ཡས་དང་དེ་འདྲའི་བྱུང་རྗེས་ད་ལྟ་བར་དུ་ང་ཚོ་སློབ་ཐོན་བཞི་བྱུང་ཚར་རེད། ཨ་ནི་ཁོང་ཚོ་གི་ད་ལྟ་ཁོང་ཚོ་མཐོ་སློབ་ག་པར་ག་པར་ཡོད་མེད་དང་ང་ཚོས་ཀྱི་དོ་སྣང་བྱེད་བསྡད་ཡོད། སློབ་གྲྭ་ནས་ཐོན་པ་ཙམ་ཐོན་ཚར་ན་སྤུ་གུ་དེ་སློབ་གྲྭ་དེ་ལ་འབྲེལ་བ་མེད་པ་མ་ཡིན་པ་བྱས། ཁོང་ཚོ་ད་ལྟ་ག་པར་ལུས་འདུག་ག་རེ་བྱེད་ཀྱི་འདུག་དེ་འདྲའི་ཅིག་དོ་སྣང་བྱེད་བསྡད་དུས་སྤྱིར་བཏང་ད་སྤུ་གུ་འདི་ག་འདྲས་ཆགས་ཀྱི་ཡོད་མེད་དེ་ལམ་སང་ལོ་ཁ་ཤས་ནང་ལོགས་ལ་ང་ཚོ་གིས་གདེང་ཚོད་བྱེད་ཡ་དེ་དཔེ་ཁག་པོ་རེད། ཚོད་དཔག་བྱེད་ཐུབ་ཀྱི་མ་རེད་ལ་བྱེད་རྒྱུ་ཡོད་མ་རེད་འགྲོ་དྲན་གྱི་འདུག་ད་དངོས་གནས་འདི་ཁོང་ཚོ་རྗེས་མ་མ་འོངས་པ་ལ་སྤྱི་ཚོགས་ཀྱི་ནང་ལ་སླེབས་རྗེས་ཁོང་ཚོ་ལས་ཀ་བྱེད་པའི་དུས་ཚོད་ཅིག་སླེབས་དུས་ཁོང་ཚོའི་གི་བསམ་བློ་འཁྱེར་སྟངས་ཀུན་སློང་འཁྱེར་སྟངས་ག་འདྲས་རེད་ཤག་ཨ་ནི་དེ་དུས་ཨ་ནི་ང་ཚོ་དངོས་གནས་ད་སྔོན་མ་ཤེས་ཡོན་སྲིད་བྱུས་གཞིར་བཟུང་འགྲོ་བྱས་སློབ་སྦྱོང་སྤྲད་རྒྱུ་སྤུ་གུ་དེ་ཚོ་སྤྱི་ཚོགས་ནང་ལ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཆགས་འདུག་མི་འདུག་དེ་ནས་གསལ་པོ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་སྤུ་གུ་མང་ཆེ་གོ་ཡ་ལ་དེ་དུས་ཁོང་ཚོ་ད་ལྟ་ག་འདྲས་ག་འདྲས་ཆགས་བསྡད་མེད། ད་མཐོ་སློབ་ནང་ད་ལྟ་ང་རང་ཚོ་སྨན་རྩིས་ཁང་ནང་ལ་སློབ་ཕྲུག་ཁ་ཤས་ཡོད། ས་རཱ་མཐོ་སློབ་ལ་ཡོད་རེད། ཝཱ་ཎ་མཐོ་སློབ་ལ་ཡོད། ད་ག་ནང་བཞིན་རྒྱ་གར་མཐོ་སློབ་ཁག་མང་པོ་ནང་ལ་ཁ་ཤས་ཁྲིམས་རྩོད་པ་སློབ་སྦྱོང་སྦྱངས་བསྡད་མཁན། ད་ག་ནང་བཞིན་གྱི་སྨན་ཞབས་སློབ་སྦྱོང་དང་སྤུ་གུ་གཉིས་གསུམ་ཅིག་དམག་མི་ལ་ཡོད། ཁ་ཤས་སྤུ་གུ་གཉིས་གསུམ་དེ་ཕྱི་རྒྱལ་ལ་འགྲོ་ཚར་རེད། ཁོང་ཚོ་ད་འདི་ཚང་མ་ང་ཚོ་གི་ལྟ་རྗེས་ཁོང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཁོང་ཚོས་ད་ལྟ་སློབ་གྲྭ་ལ་ཚུར་ལན་བྱེད་སྟངས། དགེ་རྒན་ཉིན་མོ་ལ་ཚུར་ཡི་གེ་བཏང་། སློབ་གྲྭ་བཀའ་དྲིན་ཆེན་པོ་ཡིན་པ་འདི་ཚང་མ་འདི་བྱེད་དུས་ཨ་ནི་སློབ་གྲྭ་ཆུང་ཆུང་མཐུན་རྐྱེན་བཟང་པོ་ཡོད་དང་མེད་ལ་མ་ལྟོས་པར་ཁོ་རང་ཚོ་དེ་ལ་འཚར་ལོངས་བྱེད་པའི་བརྒྱུད་རིམ་འདི་ཁོང་ཚོ་སེམས་ལ་དཔེ་ཟུག་པོ་ཡོད་པ་དེ་དཔེ་གསལ་པོ་རེད་ཤག་ཁོང་ཚོ་གིས་ཚུར་ལན་ཡི་གེ་བཏང་ཡོང་ཡ་དང་སློབ་གྲྭ་དྲན་གྱི་འདུག་ཁོང་ཚོ་ཡག་པོ་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་ངོས་ནས་འདུན་པ་དེ་ཤུགས་ཆེན་པོ་དཔེ་ཡོད་དུས་ང་ཚོ་རེ་བ་བཟང་ས་ཅིག་ལ་རྒྱག་ཐུབ་ཀྱི་འདུག་བསམ་གྱི་འདུག་མ་འོངས་པ་ལ་ད་ག་རང་ང་ཚོ་མུ་མཐུད་ནས་ཁོང་ཚོ་མཉམ་པོ་འབྲེལ་བ་ བ་ཞིག་བསླབ་བྱ་ང་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། ཁོ་ཚོ་ལ་རྒྱག་བསྡད་ཀྱི་ཡོད། ང་ཚོ་ཏན་ཏན་ད་སྤུ་གུ་ཆ་ཚང་བརྒྱ་ཆ་100་ནས་100་ང་ཚོ་དཔེ་ཡག་པོ་ཆགས་ཀྱི་རེད་ལབ་ཡ་དེ་ང་ཚོ་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་སྤུ་གུ་ད་ཕལ་ཆེ་བ་ཞིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཕན་ཐོགས་མཁན་མི་ཅིག་ཆགས་ཀྱི་རེད་བསམ་ནས་ང་ཚོ་གི་གདེང་ཚོད་དེ་ཞུ་ཐུབ་ཀྱི་འདུག་བསམ་འདི་ཞུ་ཡ་ཡིན། ལགས་སོ། ད་འདི་དང་འབྲེལ་བྱས་ཞུ་ཡ་གཅིག་ལ་ཡ། ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཏན་ཉིན་སློབ་གྲྭ་མང་པོ་ཞིག་ཡོད་རེད། བྱས་ཙང་སློབ་གྲྭ་འདི་ཚོའི་ནང་ལོགས་ལ་ཡ་ད་ལན་ད་ཅིག་སློབ་གྲྭའི་གི་སློབ་ཕྲུག་གི་གྲངས་འབོར་དེ་ཇེ་ཉུང་ཇེ་ཉུང་དེ་འདྲ་ཕྱིན་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟའི་ཨ་ནི་དཔེ་སྟོན་སློབ་གྲྭའི་གི་ཨ་ནི་སློབ་འཇུག་གི་གནས་ཚད་དང་སྤུ་གུ་གི་ཨ་ནི་གྲངས་འབོར་གྱི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་ན། ད་སྤྱིར་བཏང་ང་ཚོའི་སློབ་གྲྭ་ལ་ད་འདི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། སྤུ་གུ་སློབ་སྦྱོང་བྱེད་མཁན་གྲངས་འབོར་འདི་མང་རུ་མང་རུ་འགྲོ། ད་ང་ཚོ་འཛིན་ཁང་མ་འདང་བའི་དཀའ་ངལ་ཅིག་འཕྲད། ཟླ་ཉིན་གཞེས་ནིང་ལོ་ཡིན་ན་ང་ཚོ་སྤུ་གུ་75སླེབས་རེད། དེ་ཡན་སློབ་སྦྱོང་བྱེད་མཁན་ས་100་ལས་མང་ང་དེ་འདྲ་ཡོད། ང་ཚོ་ཚང་མ་ལ་གོ་སྐབས་ཕུལ་ཐུབ་མ་སོང་། དེའི་སྔོན་ལ་82སླེབས་རེད། ད་མང་པོ་དཔེ་ཡོད་ནའི་དེ་ནས་75། ད་ཟླ་ཉིན་ཅིག་འདྲ་བོ་བྱས་ན་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། ང་ཚོ་ཨུ་ཚུགས་བརྒྱབ་ནས་ད་ང་ཚོ་སྤུ་གུ་མང་པོ་མང་པོ་ཅིག་ལ་ད་ང་ཚོ་གི་ད་དགོངས་སེལ་ཞུས་བྱས་སྤུ་གུ་ང་ཚོ་54མ་ཞིག་ལེན་ཐུབ་མ་སོང་། ད་སློབ་སྦྱོང་བྱེད་མཁན་མང་པོ་ཡོད་ན་ཡང་ང་ཚོ་འཛིན་གྲྭའི་གི་ཆ་རྐྱེན་རེད། འཛིན་གྲྭ་འཛིན་ཁང་མ་འདང་། ཨུ་ཚུགས་བརྒྱབ་ནས་སྤུ་གུ་མང་པོ་འཛུལ་མཁན་འདུག་ལབ་ནས་ཡང་འཛིན་གྲྭ་གཅིག་ནང་སྤུ་གུ་40་50་ད་བཞག་ན་འགྲིག་གི་མ་རེད། སྤུ་གུ་ཉུང་ཞིག་དགེ་རྒན་གྱི་དོ་སྣང་དང་འདི་ཚང་མ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ང་ཚོ་མང་པོ་ཞིག་ལེན་ཐུབ་མ་སོང་། འདི་དངོས་ཡོད་གནས་ཚུལ་རེད། སྤུ་གུ་སློབ་སྦྱོང་བྱེད་མཁན་མང་རུ་མང་འགྲོ་ཡས་འདི་ཏན་ཏན་ཨ་ནི་མི་མང་གི་ཁྲོད་ལ་ཤེས་ཡོན་སྲིད་བྱུས་ལ་ངེས་པ་རྙེད། ད་ག་ནང་བཞིན་དཔེ་སྟོན་སློབ་གྲྭ་རེད། ད་ག་ནང་བཞིན་དགེ་རྒན་དང་ལས་བྱེད་ཀྱི་དེ་ཕྱག་ལས་གནང་སྟངས་རེད། སློབ་ཁྲིད་ལ་ཁོང་ཚོས་ངེས་པ་རྙེད་བྱས་ཡིད་ཆེས་བྱེད་བྱས་ཨ་ནི་དེ་འདྲས་བྱས་ནས་འཚང་ཁ་ཤིག་ཤིག་ཡོང་གི་ཡོད་རེད་དྲན་གྱི་འདུག་དེ་བྱེད་དུས་ང་རང་ཚོ་ལ་ཡང་སོ་སོ་སོ་ལ་སེམས་ཤུགས་གསར་བ་ཅིག་དགེ་རྒན་ལས་བྱེད་ཚང་མ་ལ་སེམས་ཤུགས་གསར་བ་ཅིག་སྐྱེ་ཡོང་གི་འདུག་ཨ་ནི་འདི་གིས་ཏན་ཏན་ང་རང་ཚོ་ད་ལྟ་བར་དུ་ད་གོམ་པ་རྒྱག་ས་དེ་ནོར་མི་འདུག་བསམ་བྱས། ད་ག་ནང་བཞིན་གྱི་སྤུ་གུ་རྙེད་ནས་ཐོན་འགྲོ་མཁན་འདི་ཚོ་གི་ཁོང་ཚོ་ག་འདྲ་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་འདི་ལ་ལྟ་བྱས་མང་པོ་ཅིག་གིས་ཡང་སོ་སོ་སྤུ་གུ་ཡང་དེ་ལ་བཅུག་དགོས་འདུག་ལབ་ཡ་གི་ཕ་མ་མང་པོ་ཅིག་ལ་དེ་འདྲས་ཡོང་དུས་ང་རང་ཚོ་གི་ད་ལྟ་ད་གོམ་པ་འགྲོ་ས་དེ་ཏག་ཏག་ཅིག་ལ་འགྲོ། ཅིག་ང་ཚོ་འབད་བརྩོན་འགྲོ་ཅིག་ཞུ་སྡོད་ཀྱི་ཡོད་ལ། ཚང་མ་དགེ་རྒན་དང་ལས་བྱེད་ཚང་མ་གི་ཆ་འདི་མཉམ་དུ་ལ་ཕ་མས་ཀྱིས་འདི་ལ་དོ་སྣང་བྱེད་དུས་ཏན་ཏན་ཡག་པོ་ཅིག་ག་ལ་ང་ཚོ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་མཐའ་དོན་དེ་ལ་ཡ་ད་སློབ་སྤྱིའི་ངོས་ནས་ཡ་ཨ་ནི་མང་ཚོགས་སྤྱི་དང་ཨ་ནི་ལྷག་པར་དུ་ཨ་ནི་སློབ་ཕྲུག་གི་ཕ་མ་ཚོ་ལ་ཡ་ཅིག་བརྡ་ལན་དང་སློབ་གསོ་དང་དེ་འདྲས་རྒྱག་ཡ་ཨ་ཡོད་ན། ད་སློབ་གྲྭ་ལ་ད་ཕ་མ་དང་མི་མང་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ད་ངེད་ཀྱིས་ཁོང་ཚོ་ལ་རེ་སྐུལ་ཅིག་ཞུ་ཡས་འདུག་ར། སྤྱིར་བཏང་ནས་ང་ཚོ་སློབ་གྲྭ་ནང་ལ་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ན་སྤྱིར་བཏང་ཁ་ཤས་ངོ་སོ་བདེ་བོ་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ངོ་སོ་བདེ་བོ་མ་ཡིན་པའི་ཐོག་ནས་ང་ཚོ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་གི་ལས་འགུལ་སྤེལ་རྒྱུ་མང་པོ་ཅིག་ང་ཚོ་སློབ་གྲྭའི་ངོ་དེབ་ནང་ལ་ད་འདི་བྱེད་བསྡད་ཀྱི་ཡོད་རེད། བླུགས་བྱས་ཕ་མ་ད་མི་མང་མང་པོ་ཅིག་ལྟ་བསྡད་ཡས་ཅིག་ཡོད་རེད། དེ་མིན་པའི་ང་ཚོ་སློབ་གྲྭ་ད་སློབ་ཚན་བྱེ་བྲག་ཁྲིད་ཡས་གཅིག་པོ་མ་ཡིན་པ་ཨ་ནི་ཟུར་ནས་ཟུར་སྦྱོང་རིག་གནས་ད་ག་ནང་བཞིན་སྤུ་གུ་ཚོ་ལ་བཟོ་རིག་རེད། དེ་མིན་པའི་གི་ད་སློབ་གྲྭ་ནང་ལ་ད་ལྟ་སྤྱི་ཚོགས་ནང་ལ་ད་དོ་སྣང་ཤུགས་ཆེན་པོ་བྱེད་བསྡད་ད་ལྟ་ང་ཚོ་སློབ་གྲྭའི་གི་བརྙན་པར་སྡེ་ཚན་འདི་གི་ཕྱག་ལས་གནང་སྟངས་འདི། འདི་ནས་སློབ་གྲྭའི་ཟླ་བ་གཉིས་རེ་གསུམ་རེའི་ནང་ལོགས་ལ་གསར་འགྱུར་སྟོན་ཡ་རེད། དེ་མིན་པའི་ཡང་སྤྱི་ཚོགས་ཁྲོད་ལ་བརྡ་ལན་བཏང་དགོས་ཡ་གི་བརྙན་ཐུང་ཐུང་ཐུང་དེ་འདྲས་དེ་འདྲས་བཟོས་བསྡད་བྱས་འདི་སྒང་ལ་ཁོང་ཚོ་ད་དགེ་རྒན་ལས་བྱེད་དགེ་རྒན་དེ་གཉིས་གསུམ་ཞིག་ཡོད་རེད། འདི་སྒང་ལ་སྤུ་གུ་མང་པོ་ཞིག་ནས་དཀའ་ལས་རྒྱག་བྱས་ཅིག་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་ང་ཚོའི་གི་ངོ་དེབ་ཁོ་རང་ཚོ་གི་བརྙན་པར་སྡེ་ཚན་གྱི་ངོ་དེབ་ཁག་ཁག་ཅིག་ཡོད་རེད། ད་ངོ་དེབ་ནང་ལ་ང་ཚོ་དེ་འདྲས་བླུགས་ཡོང་དུས་ཙམ་པ་ནས་ང་ཚོའི་གི་དམིགས་ཡུལ་དེ་སྤུ་གུ་ཚང་མ་ལ་ད་གོ་སྐབས་རག་ཡ་ཅིག་སྤུ་གུ་ཡག་ཤོས་དང་དྲག་ག་རྐྱང་བདམས་བྱས་ཁོང་ཚོ་ལ་གོ་སྐབས་ཕུལ་ཡ་དེ་མ་ཡིན་པ། འདི་གིས་ང་ཚོ་རྗེས་མ་སྤུ་གུ་དེ་ཚོ་ད་ལྟ་གསར་འགྱུར་གྱི་ལས་རིགས་ཁག་དང་བརྒྱུད་ལམ་ཁག་དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་འདོད་ཡོད་མཁན་དེ་ཚོ་ལ་སྡིངས་ཆ་བསྐྲུན་ཡ་བྱས། མ་ཟད་ད་ཤུགས་ཚོ་ན་ང་ཚོའི་གི་དམིགས་ཡུལ་ཤུགས་ཆེ་འདི་ག་རེ་ལབ་ན་བོད་སྐད་ཡིག་ཡར་རྒྱས་བཏང་ཡ་དེ་ཐད་ལ་ཡིན་དུས་ཙམ་པ་ནས་གསར་འགྱུར་བཤད་པའི་སྐབས་ལ་བོད་སྐད་གཙང་མ་རྒྱག་ཡ་དང་དེ་འདྲ་མང་པོ་ཅིག་སྒང་ལ་ཁོང་ཚོ་ཕྱག་ལས་གནང་དགོས་ཀྱི་ཡོད་དུས། དེ་འདྲའི་ཅིག་དམིགས་ཡུལ་ཟིན་བྱས་ཅིག་ང་ཚོ་གི་ཅིག་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་ཕ་མ་མང་པོ་ཅིག་ཕ་མ་རེད། མི་མང་རེད། ད་དཔེ་མང་པོ་ཅིག་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་འདི་གི་སྤུ་གུ་དང་ལས་བྱེད་ཚང་མ་ལ་སེམས་ཤུགས་སྐྱེད་བྱས་ད་དུང་འདི་སྒང་ལ་མུ་མཐུད་ཡར་རྒྱས་ག་རེ་གཏང་དགོས་འདུག་དེ་འདྲའི་གི་བསམ་བློ་གསར་བ་ཅིག་རྙེད་ཀྱི་ཡོད་རེད། འོན་ཀྱང་ག་རེ་ཆགས་ཀྱི་འདུག་མཚམས་རེ་འདི་བར་ལ་མཆན་རྒྱག་མཁན་ཁ་ཤས་ཅིག་གིས་ཡང་ང་རང་ཚོ་སྤྱིར་བཏང་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་རེད། སྤུ་གུ་ནང་ལོགས་ལ་འགྲན་བསྡུར་མཚུངས་བསྡུར་འདི་ང་ཚོ་བྱེད་ཀྱི་ཡོད་མ་རེད། འགྲན་བསྡུར་མཚུངས་བསྡུར་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་གི་ནང་ལོགས་ལ་ཨ་ནི་འགྲན་སེམས་སྐྱེ་ཡ་དང་འདི་གི་ཡག་པོ་ཡོང་གི་མེད་དུས་འདི་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་མཚམས་རེ་ཡང་མི་མང་གིས་མཆན་རྒྱག་དུས་གཟབ་གཟབ་མ་བྱེད་བྱས། སྤུ་གུ་འགྲན་བསྡུར་དང་མཚུངས་བསྡུར་བཅས་མེད་པའི་ཐོག་ནས་ང་ཚོས་ཀྱི་ཐབས་ཤེས་དེ་སྤུ་གུ་དྲག་རྐྱང་ལ་གོ་སྐབས་མ་སྤྲད་པ་བྱས་ཚང་མ་ལ་གོ་སྐབས་སྤྲད་ཡས་ཀྱི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་དུས་ཏན་ཏན་སྦྱང་གི་སྦྱང་གི་བྱས་ནས་འགྲོ་ཡས་རེད། ང་ཚོ་ཡིན་ནའི་ནོར་འཁྲུལ་མང་པོ་ཅིག་ཤོར་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ག་ལ་མཆན་རྒྱག་དུས་མི་མང་ཚོ་གིས་ར་གཟབ་གཟབ་བྱས་ནས་ར་ཁོང་ཚོ་ལ་ཡང་སེམས་ཤུགས་སྤར་ཡ་མེད་ན་སེམས་ཤུགས་བཅག་ཡ་གི་ཕྱག་ལས་འདི་མ་གནང་ན་ཡག་པོ་ཡོད་ས་རེད། འདི་ངས་ཚང་མ་ལ་རེ་སྐུལ་ཡིན། གཞན་སྤྱིར་བཏང་མཆན་རྒྱག་ཡ་དང་དེ་འདྲས་ཀྱི་ལམ་སྟོན་གནང་ཡ་འདི་ཏན་ཏན་ཕན་ཐོགས་འདུག་ང་ཚོ་གི་འདི་ཚོ་ལམ་སྟོན་གནང་རྒྱུ་འདི་ཚོ་འདི་སྒང་ལ་ང་ཚོས་གོམ་པ་རྒྱག་འབད་བརྩོན་བྱེད་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་ཐད་ཀར་འདི་འདྲའི་འདྲ་བོ་གི་ཡང་མཆན་འདི་འདྲས་སླེབས་སོང་ན་ཏན་ཏན་སྤུ་གུ་འདི་ཚོ་ལྟ་གི་རེད་བ། ཁོ་རང་ཚོ་ཁོང་ཚོའི་སེམས་ཤུགས་ཆག་ཡ་དང་མ་འོངས་པ་ལ་དེ་ལས་ཀ་བྱེད་སྟངས་དང་འདི་ལ་ཏན་ཏན་དཀའ་ངལ་བཟོ་ས་རེད། འདི་གི་ད་ག་རེ་བྱེད་ཀྱི་ཡོད་ན་སློབ་གྲྭའི་གི་དེ་འདྲའི་སྒང་ལ་དེ་བླུག་དུས་ཙམ་པ་ནས་མཆན་རྒྱག་མཁན་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་རིང་གི་བཅར་འདྲི་ཞུ་མཚམས་དེ་ད་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།